འོ་རེད་རེད། ཧ་ལས་པ་སྐྱིད་པོ་རེད། གངས་རི་ཆུ་མོ་དྲི་མོ་གི་ལེ། གི་གངས་རི་ཡག་གི་ལེ། གངས་རི་ཆུ་མོ་རི་དྭགས་དྲི་མོ་འོད་སང་གི། དབྱར་ཁ་གཟུགས་ཅན་དྲི་མོ་སེ་སང་གི། དབྱར་ཁ་ཤི་ལེ་རེད། གཟུགས་ཅན་ས་ཤི་ལེ་རེད། སེ་སང་། ཡ། ཡ། རྫོགས་ཆེན་ལ་དེ་ལ་དགའ་སི་ཤི། ཨོ་ཡ། ཡ། ཨོ་ཡ། ཨོ་ཡ། ཡ། ད་འདི་མ་དེ་མ་རེད། གྲོགས་གྲོགས། ཁྱེད་ནི་ཡན་རིང་འདྲ་གུ་གུ་ཐུག་ཅི། གྲོགས། ཨོ་ཡ། ད་དེ་རིང་གནང་ཡག་དེ་ལ། དེ་རིང་གནང་ཡག་དེ་ནས་ཁྱེད་གཉིས་ཀས་འབྲོང་སྒྲོལ་མ་གྲགས་པ་ཆེན་པོ་རིག་མྱོང་གི་རེད། མྱོང་འདུག་མྱོང་། ད་དུས་རྒྱུན་པ་ཐད་གཏོང་ནང་ལྟ་འདུག་སི་ཡོད། འབྲོང་སྒྲོལ་མ། དེ་རེད། དྲ་ཐོག་ནས་མང་པོ་རིག་མྱོང་། དེ་ནས་ད་རེས་ངོ་དངོས་སུ་ཐུག་གི་ད་རེས་ང་ཐེངས་དང་པོ་ཡིན། ང་ཡ། དེ་རེད། དེ་རེད་དེ་རེད། ཡིན་གྱི་རེད་པ་ཅེ། ཨོ་ཡ། དེ་ནས་འབྲོང་སྒྲོལ་མ་ན་ངས་ཁོང་ངོ་སྤྲོད་མདོར་བསྡུས་ཀྱིས་བཟོ་ཨ་རེད། དེ་ནས་ཁོང་འདྲ་ཡིན་ན་ད་རེས་ངེད་ཚང་གི་འདི་འཁྲབ་གཞུང་གི་རྩོམ་པ་པོ། དེ་འཁྲབ་གཞུང་གི་མིང་འདྲ་ཡིན་ན་ང་དཀྲུག་ཤོག་ཟེར་དེ་རེད། དེ་ནས་ཁོང་གི་རྩོམ་པ་པོ་ཁོང་རེད། ཨོ་དེ་འདྲ་རེད། དེ་ནས་ཕོ་གསར་རིག་མྱོང་གི་རེད་པ་ཅེ། ཀྲང་ལྟ་ས་རེད། ངེད་ཚོ་ཆུང་ཆུང་། དེ་རེད་དེ་རེད་དེ་རེད། དེ་རེད་དེ་རེད། དེ་ནས་ཁོང་འདྲ་ཡིན་ན་ད་རེས་ཟེར་གི་རེད་ལེ། ངེད་ཚང་གི་སྤྱིར་བཏང་གི་ནམ་རྒྱུན་ཡིན་ན་ཁོང་འཁྲབ་ཁྲིད་པ་རེད། ད་རེས་འདི་ནང་ན་ཁོང་འཁྲབ་ཁྲིད་པ་རེད། དེ་ནས་འཁྲབ་སྟོན་གི་མི་སྣ་འཁྲབ་འགྲོ་རེད་ཁོ་གི། འོ་དེ་འདྲ་རེད། དེ་ནས་མ་རྩ་ཁོ་ཕོ་གསར་འདྲ་ཡིན་ན་དུས་རྒྱུན་བརྙན་གི་ནང་ནས་ཕོ་གསར་ཡག་གི་དོ། དངོས་སུ་གི་ཕོ་གསར་ཡག་གི་ད། སྐད་ཆ་དྲང་མོ་བཤད། དངོས་སུ་གི་ཡག་གི། ཨ་ཡ། ག་རེ་ཅི། ངས་གི་དགའ་དེ་ཡ། ངས་བསམ་བློ་གཏོང་ཤེས་བྱུང་ཨ། ཡོང་ཤ་ལང་ཤ་ལང་ཤ་ཡ། རེད། དེ་ནས་རྡོ་རྗེ་དགྲ་འདུལ་ཁོང་འདྲ་ཡིན་ག་ཆེ་དོ། ད་རེས་འུ་སོང་དཀྲུག་ཤོག་ཟེར་མི་བརྙན་འཕྲིན་གི་ནང་གི་གཙོ་འཁྲབ་པ་ཆེན་པོ་རེད། དེ་ནས་ད་རུང་ཁོང་སྐད་གྲགས་ཤོད་པ་སྐྱོ་ལེ་རེད་ཟེར། ཁོང་ནས་རྒྱུ་ཁྱོད་འུ་སོང་ད་རེས་ང་དཀྲུག་ཤོག་ཟེར་གི་འདི་བརྙན་འཕྲིན་ནང་གདན་འདྲེན་ཐབས་རེད། དེ་དེ་འདྲ་ཡིན་ན་ཁོང་ལ་བཀའ་དྲིན་ཆེ་ཟེར་ཡ། ཁ་བཏགས་དཀར་པོ་ཅིག་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ཨོ་བཀའ་དྲིན་ཆེ། ཨང་ལགས་སོ། ད་རེས་འདི་མཉམ་འབྲེལ་བཟོ་ཐུབ་རྒྱུ། ད་སྡེ་དགེ་ཤོག་ནི་རེད་རེད་ལེ། རེད། ད་ཡིན་ག་ཅི་དོ་ཧ་ལས་ཟིག་གི་ཡག་མོ་རེད། ད་ནི་མུ་མཐུད་དུ་ངེད་ཀྱི་ད་རུང་མཉམ་འབྲེལ་གི་འདི་ག་ལས་ཟིག་དེ་འདྲ་ཡང་རེད། ལགས་སོ་ལགས་སོ། ཡ་བཀའ་དྲིན་ཆེ། ད་ང་ཅག་དགའ་ཤོས་ཡོང་མི་གི་སྐྱེས་པ་ཆ་ག་སྣང་གི་དེ་རེད་ན་དུས་ཚོད་རེད། ཚང་མ་དགའ་ཤོས་ཡོང་མི་གི་ཉེ་ཆུང་ཆུང་རེད། ང་ཅག་ད་རྩེད་མོ་ལ་ཡིན་ན་འཁྲབ་སྟོན་ཡིན་ན་ད་ངོ་མ་ཡིན་ལ་དགའ་ཤོས་ཡོད་པ་ཉེ་ཆུང་ཆུང་རེད། ད་རིག་འཛིན་རྒྱ་མཚོ་ད་ཁོང་ཡིན་ན་འཁྲབ་སྟོན་ལ་དགའ་ཤོས་དེ། ང་ཡིན་ན་ད་ཤེས་མ་དགོས་པ་རེད། འབྲོང་སྒྲོལ་མ་ཡིན་ན་ད་དེ་རེད་ག་ཚོད་དེ་འདྲ་ལ་དགའ་ཤོས་ཡོད་མཁན་ཆུང་ཆུང་དེ་ཁྱེད་ཡིན་ན་གོ་དེ་འདྲ་རེད། ད་ང་ཅག་ལྷན་གི་ཐུགས་རྗེ་དེ་འདྲ་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཡ། ཨོ་ཡ། སོང་གཡུ་འབྲུག་ངར་སྐད་ལངས་སེ་ལངས། ཚ་ཚེ་ཟབ་སོང་ལུས་ཆུང་མཉམ་དུ་ལེན་བཞིན་འགྲོ། རི་མགོ་མཐོ་སོང་བུ་ཡུག་འཚུབ་སོང་འབྲོང་ཆུང་དར་མ་འཁོར་ས་རེད། མཐོ་སྒང་སྤུན་གྲོགས་ང་གཉིས་མཉམ་དུ་རི་ལ་འགྲོ། རྡོ་རྗེ་གྲོགས་ཆུང་བཟང་པོ་སྐད་ངག་ཁུ་བྱུག་འདྲ། མི་སྐྱིད་མཛའ་བརྩེ་གྲོགས་པོ་ཚེ་ཐག་རིང་བར་ཤོག།